ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ་ཡ། ད་ལྟ་དེ་ད་སོ་བེ་སི་ག་ཅི་ནང་གི་ཡོད་དེ་བ་ལ་ཨ་ནི་འཁྱམ་འཁྱམ་འགྲོ་དེ་ཝོག་བྱེད་ནི་ཡ། གཅིག་གཉིས་གསུམ་བཞི། དེ་རིང་ཨེག་སི་ཊ་ར་ཅིག་སླེབས་ཡོད། དེ་རིང་ཨེག་སི་ཊ་ར་ཅིག་ཡོད་རེད་ལ། འདི་མཉམ་དུ་འགྲོ་འདོད་དེ། ཀོ་ཀོ་ར། སུ་ཀོ་ཀོ། རྨོ་མོ་ར་ཁོ་མི། རྨོ་མོ། གནམ་གྲུ་བབས་སོང་། གནམ་གྲུ་བབས་སོང་། གནམ་ལ། མོ་ཊ། འདི་རེད་ཁོ་ཚོ་མོ་ཊ། འདི་མ་རེད་ཁོ་ཚོ་རེད། གནམ་ལ་གནམ་གྲུ་འགྲོ་གི་ཟེར། ཨ་ནི་དེ་ནས་ཆུ་ལ། ད་རིང་ད། ཉིན་ག་ནང་འདི་ནས་འབའ་ཆུ་ཚོད་8་པ་ལ་མོ་ལེ་ར། ཨ་ད་ཨ་མ་ཀྱང་འཁྱམ་འཁྱམ་འགྲོ་ས། སར་ཀལ་འགྲོ་ད། དེ་ག་རེ་འདོད་པར། ག་རེ་འདོད་ག་ཤེས། ཤེས་ཚར་རང་མོ་ཆུ་ལོ་ལེ། གོ་ལེ་ས་ས་མི་ཟེར་རེད། ཁོ་ཡ་ཁྱི་འདུག་འདུག་ས་ཁྱི། ཁྱི་འདི་ཚ་ཅི་ལ་སོ་ཡ་ལི་ད། འོ་འདི་ད། ད་འགྲོ་དེ་ཨེ་སི་ད། ཧོ་ཧོ། ཨེ་འགྲོ་ཤི་ད་ཡིན་དེ་ལ་ཡ། ཁང་པ་མང་ཆེ་ད་ད། ཀེམ་འགྲོ་རི་ཤོང་ཚོ་ཡ་ཤི་ཅ་འགྲོ། བ་བའི་མི་འདའ། ད་ཅར་ཅར་བཟོས་གོ་སམ་སྲ་ཨ་ནི། འདི་མི་འདུག་ཆུ་རྒྱང་ཁྱི་ཕྲུག་དང་གོང་གོང་རྒྱང་གོ་རེད། མི་ནི་རལ་ཉེ་ས་ར། ཨ་ན། ད་འགྲོ་དེ་རེད་མ། ཆུ་ཚོད་8་དེ་ཆ་སིམ་ས། འགྲོ་དེ་ཡོད་སེ། འདི་གང་རེད། འདི་ལྷ་ཁང་རེད། རྒྱ་གར་ལྷ་ཁང་། རྒྱ་གར་གྱི་མ་ཎི་ལྷ་ཁང་རེད། ད་ཀེག་ཞིག་བཏགས་འགྲོ་གས། ཀེག་ཁ་དོག་བཏགས་འགྲོ། Let's go. Yes. བེད་ཡོད་ཆོག་ནི་རོ་ཆར་དོ་བེ་དེ་བེང་ལོར་འགྲོ་དེ། ཀོབ་ཡོད་ད་ལེ། ཀོབ་ཡོད་རྒྱུ་ད་ལེ། ཨ་མ་འགྲོ་ད་བེ་སེ་སེ་སེ་ག་དེ། ཨ་ཡོ་ད། ཁྱེད་རང་ཚོ་གོ་མ་ས་ཡང་གོ་མེན་ད་ཡག་ཤི་ཡིན་ཡོ། འོ་དེ་ན་འགྲོ་དེ། ཀེག་མ་ཡིན། ཀེག་ཅིག་ཟ་ཡིན་པ། ཀེག་ཟ་ཡིན་འགྲོ་ས་དེ་རིང་། སྔ་མོ་རེད། ཚང་མ་སྔ་མོ་རེད་ཟེར། ཀེག་ག་རེ་ཟ་ཡིན། ཨེག་པོབ་ཟ་ཡིན་པ་མ། འགྲོ་རེ་ཤི་ད། ཨེ་ནི་ཆོ། ནམ་སྟེ། ག་རེ་ཟ་ཡིན་ད། གཅིག་ལ་ད། ཀེག་ག་རེ་ཟ་རོ་གོ་མ་སོང་ལྷག་སོང་ནས། འདི་ཟ་ཡིན་འགྲོ། འདི་ཉོ་ཡ་ནི། འདི་ང་ཆོམ་སི། ཨ་ལེ་འདི་ལ་མ་འགྲིག་གི་གི་ཞིག་འདྲ་ཞུ་སེ་ཁང་བདག་ཅིག་མ་འགྲིག་གི། འདི་འདི། तेरी मेरी तेरी मेरी तेरी मेरी ཨ་མ་ཡ་ཞེས་ཤི་ད་ལ་ཏག་ཆོག་ཆོག་འདྲ་ད་བ་ཡ་ཀ་དེ། ཞེས་ག་ཅུ་མ་ཅུ་དེ་ར་ཡ། ཞེས་ཡག་པོ་ཞིག་བཏང་ད་མ། ང་ཚོ་ངས་ཅི་བི་ཌིའོ་བཏང་ངེས་འདོད་ར། འོ་དེ་ཞེས་ཡག་པོ་ཞིག་བཏང་ད་ར། ཞེས་ཡག་པོ་ཞིག་བཏང་ད་ར། ག་ད་ཅིག་བཏང་ད་བོད་གཞས་བཏང་ད་ནི། ང་ཚོ་གི་མ་ལ་ཡ་དེ་འདི་ལ་མི་པར་ཉིན་ཉིན་ཡིན། ཨ་ནི་ཁ་བཏང་ཨ་ལོ་བཏང་། ཁ་བཏང་ཡིན་དུ་ཞེས་ཞེས་བཏང་ད། འདི་ལ་འཛོམས་ཚོགས་ནང་ལ་ཆུང་སི་རུ། གཏན་དུ་འཛོམས་ཆོག་ལ་བྱུང་ན་སོ་ཡ་ལ་ཡ་ལ་ཤི་བའི་ཆུང་སི་ཡོ། མང་པོ་བཏང་མ་བཏང་མང་པོ་བཏང་ཡང་ཡང་གླུ་ལ་སྙན་ཆ་མི་ཨོ་ཁེ་ག་འདྲ་བཏང་སོང་ལེ། མཉམ་པ་རེད་ལེ། མཉམ་པ་རེད་ལེ། ད་རིང་ང་ཚོ་གསུམ་མཉམ་དུ་རོགས་པ་བྱེད་རྒྱུ་རེད། ད་རིང་ཆུ་ལོག་ལ། དེ་ཤོད་དང་ཡོད་ཚད་དེ་ཁྱི་མ་དེ། ཡོད་ཚད་ཁྱི་མ་དེ། དེ་ཤོད་ང་ཚོ་ཐམ་ནེ་ལ་འདི་ཤའོ། ཡག་པོ་དེ་ད་ཡ་ཡག་པོ་ཤོད་དེ། ཨོ། དུ་དེ་ད་དེ་ཤོད་དང་། དེ་ད་ཞི་མི་དེ་ཡ། ཨ་མ་ཡ་ད། ཐམ་ནེ་ལ་ཟེར། ཐམ་ནེ་ལ་ཟེར་ཞེས་རེད་ཨ། འདི་ཟེར་འདི་རང་མི་ག་མི་སུ་ད་ནས་ལྟ་རེད། ད་ནང་འགྲོ་ར་ཡ་ཁ་ལ་ཁ་ལ་ཉན་ཟེར་རེད་ཁ་ཤས་རེད་ཟེར། ད་ངོ་རེ་ང་རང་སྐྱེམ་དེ་ཡ་ཁ་ལ་ཉན་ཟེར་རེད་ཁ་ཤས་རེད། ད་རེ་བེ་སེ་ཡ་ཞིག་ཆུ་ས་ཡ། ཁ་ལ་རྗེས་ལ། ཁ་ལ་རྗེས་ལ་རེད། ཨོ་ཁེ། སྟེང་ལ། ཁ་ཆེ་རེད་ཞེས་ཞིག་ཁ་ཆེ་རེད་ཞེས་ཞིག་ཝ་ཝ་ཝ་ད་ག་རེ་ལབ་ས། ཝ་ཝ་ག་རེ་ལབ་ས་ད། ཁོས་རྒྱག་རྒྱག་ཚར། ཁོ་ར་ཁོ་ར། ཁོ་གི་སྦག་སྦག་ར་དེ་ཞིག་དོ། ཡ་ད་མ་ཁྱེད་ད་ཕོན། ཁ་ལ་ཨེ་ནི་ལ་ད་ད་ངས་ཅི་ལྟ་ངན་འཛུམ་ལ། ཁ་ལ་ཨེ་ངས་ཁྲོ་ད་ཞིག་ལ་ད། ཨེ་ནི་ཇུས་དེ་ཨོ་ནི། ཨ་འདྲེ་ལྟ་ག་བྱེད་ག་རི་མི་ལེན་ལེན་ཟེར་གྱི་ཆུང་གི་ཤོག་ཨ་ནི་ཚང་མ་ལ་འཚམས་འདྲི་ཡོད་དོ། བཀྲ་ཤིས་བདེ་ལེགས། ད་ཡིན་ན་སྦེང་ལོར་ལ་སྐྱིད་པ་འདུག་དགོང་དག་སྐྱིད་པོ་དཔེ་འདུག་དགོང་དག་ཡང་དེ་དེ་རུ་ད་ཞོགས་ཀས་ནམ་ལངས་རྒྱུ་རེད། ཉིན་གུང་ནི་ཚ་བ་གི་རྩོད་ཀྱི་རོ། དེ་ནི། དེ་ཚོ་ཆུ་ཚོད་ཨ་ཙི་ཉལ་ཡོང་དེ་ཞིག་ལ་ད་ད། ཆུ་ཚོད་འདི་ལ་ཉལ་བར་ཆུ་ཚོད་9པ་10པ་ཆུ་ཚོད་མཚམས་ད་ཆུ་ཚོད་12པ་འདི་བར་ད་ཤོད། 12པ་དེ་འདི་བར་ད་ལ་མི་རྒྱལ། གཉིད་གཅིག་ཤོར་ན་ར་ཡང་ཆུ་ཚོད་9པ་ཙམ་གཉིད་ཤོར། རྒྱབ་ལ་གི་མ་རྒྱབ་མེད། ཞི་མི་ཅན་ད། ཧ་ལོ། ཧ་ལོ། ཡེ་ནི་མར་དུ་ར། ཧེ་ལོ། ཨིན་ཇལ། བ། ཤེག་ཤེག་ཤེག་ཨུ་ཤེག་ཤེག་ཡེ་ནོ་ཧེ་སུར་ཡེ་ནོ། ག་ག། ག་ག་ཨོ་མིང་ཨིན་ཇལ། ག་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 མོ་མོ་ཡིན་ཟེར་ར་མོ་ཨིན་ཇལ། ཁོ་འདི་ལ་ཐོམ་སེ་ཡ། ཞི་མི་ལ་ཐོམ་སེ་ཡ། བ་བ་བ། ཨ་མ་ཞི་མི་ཅི་ར་ལེན་པོ་ར་ཞིག་འདུག་ད་ཡ། ད་དེ་ཌི་ནར་སྟ་དེ་ཡོད། ཝ་ཝེ་ཅཱཊ། སེ་བིན་ལྗང་གུ། འབྲི་དང་། འོ་ད་ང་མ་འཐུང་། ང་དེ་དེ་འཐུང་བ་བྱིན་ས། ཡ། ཨོ་ད་དེ། Background scene རྒྱག་ནི། ཧ། Background scene རྒྱག་ལེ། Background scene རྒྱག་ལ་སེ་སེ་ཡ། དེ། དེ་ད་ཟ་ཡིན་ཝ་ཝེ་ཅཱཊ་སོན་པ། Camera stand. དེ་རྒྱུ་མ་ད་ཀེམ་ར་སི་ཊེན་ད་ན། དཀའ་ལས་ཡོད་རྒྱག་འོར་ད་ངས། ལག་པས་ཟ་བ། བར་ཉོ་གིན། སྐྱབས་གནས་དཀོན་མཆོག་Okay. Let's have it. ཨའི་ཚང་མ་ལོ་ཐ་ད་དེ་ང་ཚོ་ཁ་ལག་ཟ་པོ་ལ་ཚ་སི་ཡ་ཌི་ནར་ཚང་མ་ཟ་ས་ཡིན་པ། ཨ་ད་ད་དེ་བས་སེ་གི་སིམ་སིམ་ལ་ཟ་འོ་མཛེས་མ་མཛེས་མ་ཟ་ཡིན། ཨ་ནི་ཁ་ལི་སི་དོ་ར་ཨ་ཁྱེད་རང་ཚོ་མིག་ལྟ་ད་ར། ཨ་རྗེས་ནི་ཁྱེད་རང་ཚོ་དགོས་ན། ཡིན་གཅིག་མིན་གཅིག་ལ་ཡོད་ད། དྲན་པ་མ་བརྗེད་ཡ་ཆེད་དུ་ཡ། དཔེ་ཡག་པོ་བཟོས་འདུག་ལེ། ངས་སྟོན་ཁྱེད་རང་ཚོ་ར་ག་རེ་བཟོས་འདུག་བཟོས་འདུག་ཡ། ཨ་འགྲོ་ས། ཨ་མ་ངའི་ཕོན་ཀ་བར་ད་སོར་ནས་ཨ་ར་ཐོག་རེད། ཨ་འགྲོ་འདུག་ག་ལ། ཀ་ལ། འདི་བཟོས་ག་ལ་སྟེ། འདི་བཟོས་ག་ག་རེ་ཟེར་བ་ང་མགོ་ཚོས་མི་འདུག་སྲིན་མོ་ཡོད་དང་ཅིག་གར་སོང་ན་གཞི་ནས་མགོ་ཚོས་ས་ཅིག་གར་དང་ག་རེ་ཟེར་ནས། ཨ་གར་སོང་། Creme gel, creme gel. ད་དང་པོ་ཅུས་ཤི་དུས་ལ་ཅུས་ཤི་ག་རེ་ཏིས་གོ་རེ་རེ་ཤི་ཡ། ཨ་ནི་ཅུས་ཤི་ས་ལ་ཡིན་སྟོན་ན། མི་ཅུ་མོ་འདི་ཙི་གུ་འདི་ཡ། འདི་འདི་ཙི་གུ་འདི། འདི་ཟེར་ད། Okay, start. Start. ཚང་ཚང་བདམས་སེ། འདི་ད་ལྟ་གཅིག་སྟོན་ཟ་བ་འདི་བདམས་ཡིན་པ། འདི་རང་ཟེར་ཡ་འདྲ་ཁྱེད་རང་ལྟ་ལ། ངའི་ལག་པ་ལ་མ་ལྟ་ར། ངའི་ལག་པ་ལ་མདོག་ངན་བྱས་ཡོད་ར། ཨ་ནི་ངའི་སེན་མོ་ལྟ་ལ་འོ། སེན་མོ་གར་ཟེར་ར་ཨ་ནི་ལྟ་ལ། འདི་སྐད་དང་། མེ་ཡང་ལ་སྐད་དང་ཞུ། ད་ཁོ། ནེ་བ་རོ་ག་འོ་ཅི་མར་ད། ནེ་བ་རོ་ག་མར་ད་ར་ཡིན་ནི་ཡང་ཡིན་ཅེ། ཁོ་ཡ། སི་ཛན་ཅིག་དོ་རེད། སི་ཛན། འདྲེ། དེ་འདྲེ། སི་ཛན་ཡ་སི་ཛན་ཡིན་ཤི་ཁོ་སི་ཛན་ཅིག་ཆ་ལ་ཨ་སྐྱེ་བའི་དེ་ཡིན་ཅེ། བུ་མོ་ར། ཞི་མི་གཉིས་ཡོད་ར། ཞི་མི་གཉིས་འདུག་ར། ཞི་མི་གཉིས་ཀ་བུ་མོ་རེད་ཤག་ཕོ་ཞིག་དང་བུ་མོ་ཞིག་ཡོད་ན་ཡག་པོ་འདུག་གཉིས་ཀ་བུ་མོ་རེད་ཤག་ཅོག་ལ་ཡིན། དེ་དང་པོ་ད་སི་ཊར་ཊི་བྱེད་སེན་མོ་བཟོས། ག་ཡིས་ཉམས་ཆུང་པོར་ཚོགས་སུ་ཆེ་ཡོ། ངའི་སྐོར་ལ་ཅིག་ལ་དེ་ཟེར་སུས་ལ་དེ་ན་ཤི། ཀྱུ་ཏང་ལེ་ལ་ངན་དེ། ཁོ་རང་གི་བས་ན་འགྲིག་གོ་ར་ད། ང་གཏམ་རྒྱུད་ཚོགས་སུ་ཆ་རེ་ཤི་དེ། ཨམ་ཅོག་པོར་ཚ་བོ་ཨེ་འགྲོ་ཡོད་རེད། ཡོད་རེད། ང་འདི་དེ་ཤི་ཨེ་འདི་ང་འོ་འདི་ག་ལ་དེ་ཤི་དེ། ཨམ་ཅོག་ཚ་བོ་ཆ་ན་ར་མི་ཁ་བཏང་སྐོར་ལས་ཅི་ར། འོ་འདི་དངོས་གནས་རེད་ཤག་ང་ད་ང་ལ་དངོས་གནས་འགྲོ་དེ་ཡང་། གཞན་པ་གང་ཅི་འགྲོ་ཡང་མེད། ཁྱེད་འགྲོ་དེ། Blood circulation རེད་ག་ལ། ཝེ་ད་དེ་བོད་ད། ཡག་པོ་རེད། ལུས་གཞན་པ་ཁ་ཁ་ར། སྟོན་གོ། ཨོ་ད་དེ་སེན་མོ་དེ་ཞིག་རིང་པོ་བཞག་ཡང་པ་རིང་པོ་བཞག་ཉེ་འགྲོ་སི་ཡ། ད་དེ་དེ་ཞིག་ཌརྐ་བྱེད་འགྲོ་སི་ཡ། ད་ལའིཊ་འགྲོ་ཆུ་ར་ནི། དི་ཝ་ལི་ལི་རོ་རང་དེ་རེད་ར། ནོ་ར་ཏི་སི་ཊར་ཊི་བྱེད་ས་རེད། ནོ་ར་ཏི་སི་ཊར་ཊི་བྱེད་ས། ཨོ་ཚང་མ་ལོ་ད་ནི་དེ་ཚ་སི་ཡོ་གཉིད་ཡོད་འགྲོ་སི་དེ་དེ་ར་གཉིད་ཡོད་འགྲོ་སི་ཡོ་ཡ། སུའི་ཕྱེད་ཀ་ནང་ཕྱིན་ལ། སུའི་ཆ་ས་ནང་ཕྱིན་ར་ཡིན་ནི་ང་དུ་སི་ཡ་ལངས་དེ་ར་གཉིད་འགྲོ་འདུག་ཧ་མ་སི། ཁ་ཡོད་དང་གཉིད་ཡོད་འགྲོ་སི་ཡ། སེན་མོ་ཡེ་རྫིག་པོ་བྱ་སི་ཀྱང་ལ། དེ་ཡིན་ལ་དམར་པོ་དང་ནག་པོ་འདུག་དེ་དེ་དེ། དེ་བས་དེ་ད་དམར་པོ་ཆུ་ར་ཏི་ཞིག་མཐོང་འདུག་ལེ་ལ་ད། ཏི་ཞིག་ནག་པོ་དང་དམར་པོ་ཏི་ཏི་མཐོང་འདུག་ཡག་པོ་མཐོང་མ་སོང་། ཨ་ནི་ཏི་སྐོ་དེ་ཡང་ད་གསུམ་གཉིས་གཅིག་ཆ་ཚང་ད་སྐྱོང་ཡིན། ཏེ་ཏི་སེ་ཨ་བི་ཌིའོ་ཡག་པོ་ཞིག་རྒྱབ་ཡིན་སྐྱོང་། འདི་ཚོ་མ་ལེགས་ཡོད་ཅིག་འདུག་ཌི་ཛའིན་རེད་འདུག་བས་ཡ། འདི་རི་རའི་ས་མེད་ཡོ། ད་ལ་འགྲིག་ཡོ། ཡ། ཡིན་གྱི་མོ་ཤེས་ཁ་ལོར་འདི་ཡ་དེ་ཞིག་འདི་འགྲོ་འདུག་ཁ་ལོར་དང་རང་ཉིད་ཀྱི་ཁྲེལ་དང་སོང་རེད། གདོང་འདྲེ། ད་ཅིག་གི་ར། མོ་ར། མ་ཚ་ཧོ་གེ། ཨ། ད་ཡང་འདི་ཞུ་ར་ཡ་བས། རྩིས་པ་བཟོ་འདྲ་འདུག་རྒྱབ་ལོ་ཉག་བཱའི་བཱའི། ད་ཨ་མ་ཊརན་རེད། ང་ཅི་ཚ་སི་ར་ད། ཨ་མ་ཅི་ཊརན་རེད། བཱའི་བཱའི། ད་ངའི་མ་རེད་རེད། ཨ་ནི་དེ་ད་སེན་མོ་ངའི་སེན་མོ་ཨེ་འདྲ་རེད་ད། ཨ་རྗེས་ལ་ག་འདྲ་རེད་ཚང་མ་ལ་ཆ་ཚང་ལ་བསྟན་དགོས་ལ་ཡི། མི་ད་ན་འདྲ་དོ་སྐྱབས་ཤ་རེད་དོ། རྗེས་ལ་བསྟན་དགོས་ལ། ཚ་ཚང་མ། དེ་ནས་སེང་གེ་ཁྲ་ཤིང་ཅན། སྙིང་རྗེ་འདུག་ཡག་པོ་ཞིག་སྟོན། མི་སེ་ཡ་སྟོན། ཏེའོ་ཏེའོ་ཏེའོ་ཏེའོ། སེམས་པ་སྐྱབས་ཤ་རུ་དོ་ཐ་ཡ་ཐ་དེ། འཇིག་རྟེན་དོ་ལས་ད་ཚང་མ་ལ་མི་ཡག་པོ་ལྟ་རོ། Good. ག་སོ། བཀྲ་ཤིས། ཡ་ཡི་ག་སོ། གཉིད་འགྲོ་དེར་ད། མིག་ད་ད་མིག་ག་ད་མ་རི་མ་ག་ཞེ། आज की रात मजा हो सका आँखों से, आँखों से। चुराने आए। ད་ལབ། འདི་ཨོམ་རི་རུ་ཤ། ད་རྨོ་མོ་ལ་རྨོ་མོ་སྲིན་མོ་རྒྱུ་རང་བྱས་འདི་དུ་ར། དེ་རེད། ང་ངའི་མིང་ག་རེ་ལེ། སྒྲོལ་མ་ལགས་གང་རེད། ལགས་སོ་ཚང་མ་ལོ། ད་འདི་དེ་མདང་དགོང་ང་ཚོ་སྲིན་མོ་འགྲོ་སོང་ཕྱིན་པ། ཨ་ནི་བརྙན་ཐུང་མཇུག་སྡོམ་དེ་ངས་ཅེ་ལེན་ཇི་ཅིག་བྱས་ནས་མཚམས་བཞག་པ་བསམ་སི་ར། ཅེ་ལེན་ཇི་དེ་སྐར་མ་དཔེ་རིང་པོ་ཆགས་སོང་། དེ་ཁ་སང་དེ་ཕྱིན་པ་ཨ་ནི་ངས་ཡ། ད་ལྟ་ངས་མཇུག་སྡོམ་དེ་བཟོས་དུས་ཨ་ནི་ཁ་ལག་དེ་བརྙན་ཐུང་དེ་ངས་འདི་རྗེས་ལ་བླུག་ར། ཁྱེད་རང་ཚོ་སྤྲོ་བྱུང་རེ་ཡོད། བརྙན་ཐུང་ལ་གསར་པ་འགྲོ་གི་ན་སབ་སི་ཀ་རའིབ་བྱས། སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ལགས་སོ་ཚང་མ་ལ་bye bye, see you next video. Bye bye. དེ་རིང་ཕ་མར་ད་bye bye. ཕ་དེར་སྲིན་མོ་དེ་སྲིན་མོ་ཡིན་ཤེས་ཀྱང་། ཁྱོད་རང་ཚོ་དེ་ད་ལྟ་བེ་སི་ལ་ད་ཞོགས་པ་ད་ལྟ་ཀ་ལའིན་ཅིག་ལས་ཤི་ར། ཨ་མོ་ད་ལྟ་སྲིན་མོ་འགྲོ་སྲིན་མོ་ཟེར་དེ་ཤི་ངེ་འགྲོ་ཟེར་དེ་ཤི་ཡ། ཨ་ནི་ཨེ་འགྲོ་རེད་ད། ལགས་སོ་ཚང་མ་ལ་bye bye.